སྤོང་དང་ཚུལ་ཁྲིམས་ལྷ་བརྒྱའི་དྲན་པ་དྲུག་ཟེར། ད་ང་ཚོ་ཁ་སང་ནས། ཁ་སང་གི་འཕྲོས་ནས་འགྲོ་ན། ད་འདིའི་སྐབས་ལ་འཕགས་པ་ཀླུ་སྒྲུབ་ཀྱིས་རྗེས་དྲན་དྲུག་གི་ཉམས་ལེན། རྗེས་དྲན་དྲུག་གི་ཉམས་ལེན་ད་སངས་རྒྱས་རྗེས་དྲན། ཆོས་རྗེས་དྲན། དགེ་འདུན་རྗེས་དྲན་གསུམ་དེ། ད་གང་འདུག་གསུངས་པ་རེད། ད་བཏང་དང་ཟེར་ན་གཏོང་བ་རྗེས་སུ་དྲན་པ་ཟེར་བ་རེད། ད་གཏོང་བ་ཟེར་ན་སྦྱིན་པ་གཏོང་བ། དཀོན་མཆོག་ལ་མཆོད་པ། དེ་ནས་ངན་སློང་ལ་སྦྱིན་པ་ཟེར་བ་འདྲ་འདྲ། ད་ཁོ་རང་རང་ལ་དཔལ་འབྱོར་མང་ཉུང་ལ་མ་ལྟོས་པ། ལོངས་སྤྱོད་ཆེ་ཆུང་ལ་མ་ལྟོས་པ། གཏོང་བའང་སྦྱིན་པའི་ཕར་ཕྱིན་ཟེར་རྒྱུ་དེ་ཉམས་ལེན་བྱེད་ཀྱི་ཡོད་རེད། ད་ང་ཚོའི་ནམ་རྒྱུན་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་སྟངས་དེ་ག་འདྲ་ཅིག་རེད། སྦྱིན་པའི་ཕར་ཕྱིན་དེ་ཉམས་ལེན་བྱས་ན། འབྲས་བུ་ཚེ་འདི་ལ་ག་འདྲ། ཚེ་ཕྱི་མ་ལ་ག་འདྲ། འོ་ཡ། དེ་ནས་རེད་ཟེར་ན། ད་ང་ཚོ་སྦྱིན་པའི་ཕར་ཕྱིན་ཟེར་རྒྱུ་དེ་གཙོ་ཆེ་བ་རང་གི་སེམས་ཀྱི་ཐོག་གི་ཉམས་ལེན་ཅིག་རེད། གཙོ་ཆེ་བ་ག་འདྲ་རེད་ཟེར་ན། གཏོང་བ་སྦྱིན་པའི་ཕ་རོལ་ཕྱིན། སློབ་དཔོན་དབྱིག་གཉེན་གྱིས་གསུངས་ན་ཡང་། གཏོང་སེམས་མཐར་ཐུག་པ་ཟེར་བ་རེད། མདོར་ན་སྦྱིན་པའི་ཉམས་ལེན་ཟེར་མཁན་དེ་གི་སེམས་ནི་སྙིང་པོ་འགྲོ་བ་ཅིག་དགོས་རེད། སེམས་ནི་སྙིང་པོ་ཟེར་ན་སེར་སྣ་མེད་པ་ཅིག་རང་རྒྱུད་སེར་སྣ་ཡོད་ར་ང་ཚོ། དཔེར་ན་རྒྱུ་ལ་སེར་སྣ། དེ་ནས་ཟས་ལ་སེར་སྣ། དེ་ནས་ཡོན་ཏན་རིག་གནས་ལ་སེར་སྣ། ད་ང་གི་སེར་སྣ་ཟེར་ན་ང་གི་འདི་ཁོ་ལ་སྤྲད་དགོས་ན་ད་ང་རང་ལ་ག་འདྲ་ཅིག་རེད་འགྲོ་ཟིན་གི་བསམ་སོང་། དེ་ནས་སྤྲད་མི་ར། སྤྲད་མི་བྱ། སྤྲོད་མི་ཐུབ་པ། དེ་འདྲའི་དེ་ལ་སེར་སྣ་ཟེར་བ་རེད། དེ་ནས་དེ་འདྲའི་གི་སེར་སྣ་དེ་རང་གཅེས་འཛིན་བྱེད། བདག་གཅེས་འཛིན་བྱེད་པའི་གི་རྩ་བ་ཅན་རེད། རང་གཅེས་འཛིན་བདག་གཅེས་འཛིན་བྱེད་དུས་ད་ང་རང་ལ་མེད་ན་འགྲིག་གི་མ་རེད། ད་ང་རང་ལ་འདང་རྒྱུ་མ་རེད་བསམ་བསམ་བྱས་ན། དེ་ནས་དེ་འདྲའི་གི་ཐོག་ནས་བདག་གཅེས་འཛིན་ལ་བརྟེན་ནས་སེར་སྣ་དེ་འོང་ཟེར་བ་རེད། དེ་ཡིན་དུས་སེར་སྣའི་གཉེན་པོ་འགྲོ་ཟེར་གྱི་དགོས་རེད། དེ་ནས་སེར་སྣའི་གཉེན་པོ་འགྲོ་ཟེར་ཏེ། ད་མི་མོས་བཞིན་དུ། མི་འདོད་བཞིན་དུ། མི་དགའ་བཞིན་དུ་རང་གི་རྒྱུ་ཟས་དངོས་པོ་ཅ་ལག་དེ་འདྲ་དེ་གཞན་ལ་སྦྱིན་པ་དང་གཞན་ལ་ཕར་སྤྲད་དགོས་ན་སྤྲད་ཐུབ་ཀྱང་ཐུབ་ཀྱི་མ་རེད་དེ། སྤྲད་ན་ཡང་གཞན་དག་གིས་བཅོམ་དང་འཕྲོག་སོང་ཟིག་བཟོ་ལྟ་འདྲ་ཆགས་ནས་དགེ་རྩ་ཟེར་བ་དེ་འགྲོ་ཐུབ་མ་རེད། དེ་ནས་གཞན་གྱིས་ད་མང་པོ་ཅིག་རྒྱུ་ཟས་ལོངས་སྤྱོད་མང་པོ་ཅིག་ག་ས་ག་སྤྲད་ག་ས་ག་གཏོང་འགྲོ་དུས་དེ་ལ་ཁ་ཕོར་བཟོ་ནས། ད་རང་གིས་ཡང་ཅིག་མ་སྤྲད་མ་བྱིན་ན་བློ་མ་བདེ་བསམ་བསམ་བྱས་ན། མིའི་སྔས་ལ་དེ་ནི་འདུག་བློ་མ་བདེ་བསམ་བསམ་བྱས་ན། སྤྲད་ན་ཡང་དེ་ཡང་སྦྱིན་པའི་ཕར་ཕྱིན་ཟེར་རྒྱུ་དེ་འགྲོ་ཐུབ་མ་རེད། སེར་སྣ་མེད་པའི་ཐོག་ལ། སེར་སྣ་མེད་པ་མ་ཟད་རང་རྒྱུད་ལ་སེར་སྣའི་གཉེན་པོ། དེ་ནི་རང་གི་འདི་སྦྱིན་གང་ན་དྲག་རེད། རང་ཉིད་ཅི་ཞིག་རེད་འགྲོ་རེད་བསམ་བསམ་བྱས། རང་གི་འདི་མར་མེ་གཏམ་རྒྱུ་འདྲ་འདྲ། དེ་ནས་སྤོས་གཏམ་རྒྱུ་འདྲ་འདྲ། མེ་ཏོག་བཀང་རྒྱུ་འདྲ་འདྲ། དཀོན་མཆོག་ལ་མཆོད་པ་བྱེད་རྒྱུ་འདྲ། དེ་འདྲ་བྱས་ན། དེ་ནས་རང་མར་དབུལ་པོ་ཆགས་འགྲོ་རྒྱུ། སྤྲང་པོ་ཆགས་འགྲོ་རྒྱུ། རང་ལ་རྒྱུ་ཟས་མེད་དེ་འདྲ་རེད་འགྲོ་རྒྱུ་རེད། དེ་ནས་དེ་འདྲ་བསམ་བསྡད་ན་སེར་སྣ་རེད། དེ་འདྲ་རེད་ཀྱི་མ་རེད། ག་ཚད་ཆོས་མཆོད་པ་བྱེད། ག་ཚད་བྱས་ན་བསོད་ནམས་ཀྱི་ཚོགས་རྫོགས། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་ར། བདག་ཅག་གི་སྟོན་པས། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འོང་བ་རེད་ཟེར། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ལྷ་ལུས་དང་མི་ལུས་ཐོབ་རེད་གསུངས། ད་དེ་འདྲའི་གི་གསུང་དེ་ལ་ཡིད་ཆེས་བྱས་ནས། འོ་ཡ། དེ་ནས་དཀོན་མཆོག་ལ་མཆོད་པ། དཀའ་ངལ་ཡོད་མཁན་ལ་རང་གིས་དེ་འདྲ་དེ་འདྲ་ཞིག་སྦྱིན་དགོས་ན། དེ་ལ་ངོ་ཡོད་ན་འདྲ་མེད་ན་འདྲ། དེ་ནས་རྗེས་མ་ཚུར་རག་ན་འདྲ་མ་རག་ན་འདྲ། གང་ལྟར་ང་རང་གི་ཕར་དེ་ལ་ཕན་ཐོགས་ཚར་དུས་ང་རང་ད་སེམས་བདེ་ཚར། བློ་བདེ་ཚར། ང་རང་གི་རེ་བ་དེ་ཡིན་བསམ་བསམ་བྱས། དེ་ནས་སྦྱིན་པའི་ཉམས་ལེན་བྱེད་སྟངས་དེ་འདྲ་རེད། དེ་ནས་ཡིན་གཅིག་མིན་གཉིས་རྒྱུ་ཟས་ཅ་ལག་མང་པོ་ཅིག་གཞན་ལ་སྤྲད་རྒྱུ་ཡོད་ན་རེད་དེ། སྤྲད་དགོས་ཟེར་མ་རེད། གཙོ་བོ་སེར་སྣ་མེད་པའི་ཐོག་རང་གི་ཅ་ལག་དངོས་པོ་དེ་ཚོ་སུས་ཟོས་ན་སུ། སུས་ཁུར་ན་ཁོ་བསམ་བསམ་འདྲ་དེ་འདྲས་ཅིག་བྱས་ནས། དེ་ནས་ཕར་གཏོང་ཐུབ་མི་ཅིག་བློས་ཐོངས་མི་ཅིག་རེད་འོང་ན། དེ་སྦྱིན་པ་གི་ཉམས་ལེན་ངོ་མ་དེ་རེད། བློས་གཏོང་ཐུབ་པ་ཅིག་བྱུང་ན། དངོས་སུ་ལག་པས་གཏོང་རྒྱུ་བྱུང་ན་འདྲ་མ་བྱུང་ན་འདྲ། སྦྱིན་པའི་ཉམས་ལེན་དེ་རེད། དེ་ནས་གཏོང་བ་རྗེས་དྲན་ཟེར་ན་ད་སྦྱིན་པའི་ཉམས་ལེན་བྱེད་སྟངས། དེ་ནས་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་དེ་འདྲ་དེ། ཐ་ན་བཅོམ་ལྡན་འདས་ཀྱིས་གསུངས་པར་སྔོན་མ་མི་དབུལ་པོ་གཅིག་གིས་ཁོ་གིས་སྦྱིན་པའི་ཉམས་ལེན་བྱེད་དགོས་དེ་ཡིན་ན་ཡང་ཁོ་སྤྲང་པོ་དང་དབུལ་པོ་ཡིན་ཟེར། སྦྱིན་པ་གཏོང་རྒྱུ་ཅི་གང་ཅི་མེད་ག་འདྲ་དགོས་རེད་ཟེར་དུས། བདག་ཅག་གི་སྟོན་པས་ཁྱོད་ཀྱིས་ཐ་ན་མི་གཞན་དག་ལ་དེ་ནས་ངོ་ཡག་པོ་ཅིག་བསྟན། ངོ་མཛའ་མཛའ་འཛུམ་འཛུམ། དེ་ནས་དེ་འདྲ་བྱས་ནས་ངོ་ཡག་པོ་ཅིག་བསྟན་ན་དེ་ཡང་སྦྱིན་པ་རེད་གསུངས་འདུག་ལ། དེ་ནས་གཞན་ལ་ཁ་ཡག་པོ་ཅིག་གྲགས་ན་དེ་ཡང་སྦྱིན་པ་རེད། དེ་ནས་རང་ལ་གཏོང་རྒྱུ་ལོངས་སྤྱོད་ཆ་རྐྱེན་ཡོན་ཏན་རིག་གནས་མང་པོ་ཅིག་ཡོད་ན་ཡང་དེ་གཞན་ལ་ཕན་མ་ཐོགས་པ་དེ་འདྲ་ཅིག་ཡིན། རང་ཤི་འགྲོ་དུས་ཡོན་ཏན་རིག་གནས་རྒྱུ་རྫས་ལོངས་སྤྱོད་ཐོབ་ཁོ་ན་ཚང་མ་འཕྲོ་བརླག་ཆགས་འགྲོ་བ་འདྲ་རེད་ལ། ཡང་དེ་འདྲ་ཡིན་དུས་དེ་གི་གོ་ཅིག་ཆོད། སེམས་ཅན་གཞན་དང་གཞན་དཀའ་ངལ་ཡོད་མཁན་སྡུག་མོ་ཡིན་མཁན་དེ་ནི་དེ་འདྲ་ལ་སྦྱིན་པ་གཏོང་། སངས་རྒྱས་དང་ཆོས་དང་དགེ་འདུན་ལ་མཆོད་པ་བྱེད། མཆོད་པ་བྱས་ན་བསོད་ནམས་ཀྱི་ཚོགས་ཆེན་པོ་རྫོགས་རྒྱུ་ཞིག་ཡིན་རེད། བདག་ཅག་གི་སྟོན་པས་གསུངས་ཡོད་རེད། དེ་ནས་དགེ་འདུན་གྱི་སྡེ་ལ་མཆོད་པ། སངས་རྒྱས་ཀྱི་སྐུ་གཟུགས་ལ་མཆོད་པ། ཆོས་གསུང་རབ་གླེགས་བམ་ལ་སོགས་པ་དེ་འདྲའི་འབྲི་བ་དང་ཀློག་པ། དེ་ནས་དེ་འདྲ་ཡིན་རྒྱུ་དེ་འདྲའི་གི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་དེ་ནས་རང་གི་དངོས་པོ་གཏོང་ཐུབ་ན་དེ་སྦྱིན་པའི་གི་ཉམས་ལེན་རེད། གཏོང་དང་། ཚུལ་ཁྲིམས་ཟེར། ཚུལ་ཁྲིམས་རྗེས་དྲན་ཟེར་ན། ཚུལ་ཁྲིམས་ཟེར་ན། དེ་ནི་སྡིག་པ་ཉོན་མོངས་པའི་གི་སྡུག་བསྔལ་ལས་ཚ་གདུང་ལས་སྐྱོབ་པའི་གི་ཐབས་ཅིག་ལ་ཚུལ་ཁྲིམས་ཟེར། ཚུལ་ཁྲིམས་དེ་ཉམས་ལེན་བྱེད་དུས་གཞན་ལ་གནོད་པ་དང་འཚེ་བ་སྤང་ཆེ་ཐུབ་ཆུང་ཐུབ་ཟེར། གཞན་ལ་གནོད་པ་དང་འཚེ་བ་སྤོང་རྒྱུ་དེ་ཚུལ་ཁྲིམས་ཟེར་རྒྱུ་དེ་རེད། ངག་གི་སྒོ་ནས་གནོད་པ། ཡིད་ཀྱི་སྒོ་ནས་བསོད་ནམས་སེར་སྣ། དེ་ནས་ལུས་ཀྱི་སྒོ་ནས་གཞན་དག་ལ་རྡུང་རྡེག་བཅོམ་འཕྲོག་དེ་འདྲ་བཟོ་རྒྱུ་དེ་སྤངས་ནས་རང་ལ་སྡུག་བསྔལ་དང་དཀའ་ངལ་ཡོང་དུས་ག་འདྲ་ཡོད་ན་མི་གཞན་ལ་ཡང་དེ་འདྲ་ཡོད་རེད་བསམ་སོང་ཟེར། སེམས་ཅན་ཐམས་ཅད་ལ་སྙིང་རྗེ། བྱང་ཆུབ་ཀྱི་སེམས་དེ་འདྲ་དེ་སྒོམ་ཆེ་ཐུབ་ཆུང་ཐུབ་ཟེར་ན་དེ་རང་དལ་འབྱོར་གྱི་མི་ལུས་ཐོབ། འཇིག་རྟེན་འདིའི་ཐོག་ལ་སྐྱེ་བ་དེ་གོ་འདྲ་ཞིག་ཆོད་འགྲོ་ར། དེ་འཇིག་རྟེན་འདིའི་ཐོག་མི་ལུས་ཀྱི་ཐོག་ན་ཡང་གཞན་ལ་གནོད་པ་ཅུང་ཅུང་ཟེར། རང་ཉིད་ཀྱི་དལ་འབྱོར་ཡང་ཆུད་ཟོས་སུ་གཏོང་ན་དེ་ལུས་ཐོབ་མ་ཐོབ་ཕལ་ཆེར་ཁྱད་མེད་པ་ལྟ་བུ་འགྱུར། དེ་འདྲ་ཡིན་དུས་ཚུལ་ཁྲིམས་རྗེས་དྲན་ཟེར་ན་སེམས་ཅན་ལ་གནོད་པ་དང་འཚེ་བ་སྤོང་རྒྱུ་དེ་རེད། དེ་ནས་ལྷ་རྗེས་དྲན་ཟེར། རྗེས་དྲན་དྲུག་པ་དེ་ལྷ་རྗེས་སུ་དྲན། ད་ལྟ་ཚུལ་ཁྲིམས་སྲུང་སྦྱིན་པ་གཏོང་དགེ་བ་སྒྲུབ་ཉམས་ལེན་བྱས་ན་ཕྱི་མ་ལ། དེ་ནས་རྒྱལ་ཆེན་སྡེ་བཞི་33་མཐའ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཟེར་འཇིག་རྟེན་པའི་གི་ལྷ། དེ་ནས་གཟུགས་ཁམས་གནས་རིས་17་ཟེར་བ་འདྲ། ད་དེ་འདྲའི་གི་འཇིག་རྟེན་པའི་གི་ལྷ། དེ་འདྲ་གི་གོ་འཕང་ཐོབ། དེ་འདྲ་གི་སྐྱེ་བ་ཐོབ་ཐུབ་རེད། ལུས་ཐོབ་ཐུབ་རེད་བསམ་སོང་ཟེར་དགེ་སྒྲུབ་བྱེད་རྒྱུ་དེ་ལྷ་རྗེས་དྲན་རེད། དེ་ནས་ཡི་དམ་གྱི་ལྷ་རྗེས་སུ་དྲན་པ་དེ་ནི་བདག་ཅག་གི་སྟོན་པ་ལྟ་བུ། ང་ཚོས་འདི་ལྟ་བུ་ཆོས་དེ་ཉམས་ལེན་བྱས་སྨོན་ལམ་བརྒྱབ། དེ་ནས་བག་ཆགས་ཡག་པོ་ཅིག་བཞག་སེམས་ཁམས་ལ་ས་བོན་ཐར་པའི་ས་བོན་ཅིག་བཏབ་ན། རིམ་གྱིས་རིམ་གྱིས་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས། དེ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ། ལྷག་པའི་ལྷ་ཡེ་ཤེས་ཀྱི་ལྷ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་བསམ་སོང་ཟེར། དེ་ནས་དེའི་ཆེད་དུ་བསྔོ། དེའི་ཆེད་དུ་ལུས་དགེ་སྒྲུབ་བྱེད་རྒྱུ་དེ་འདྲ་བྱེད་རྒྱུ་དེ་མཐར་ཐུག་གི་ལྷ་རྗེས་སུ་དྲན་པ་ཟེར་བ་དེ་རེད། རྗེས་དྲན། དེ་ནི་ལྷ་རྗེས་དྲན་ཟེར། རྗེས་དྲན་དྲུག་གི་སྒོ་ནས་གོང་དུ་འོ་ཡ་ད་བཤད་ཚར་སོང་བ་རེད།